ངའི་མིང་ལ་སངས་ཆོས་བདེ་གསལ་ཟེར་གི་ཡོད། ང་ད་ལྟ་རྡ་རམ་ས་ལ་ཡོད། ངས་སྐུ་ངོ་བཀྲས་མཐོང་ལ་རྒྱབ་སྐྱོར་ཞུ་དགོས་པའི་རྒྱུ་མཚན། བཙན་བྱོལ་བོད་ཀྱི་ལོ་50གི་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ནས་ཆེས་མཛད་རྗེས་ཅན་གྱི་གཟི་བརྗིད་ཅན་གྱི་མི་སྣ་དེ་འདྲ་ཞིག་རེད། དེ་དང་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་འཛིན་སྐྱོང་ལ་ཆེས་ཐུན་མོང་མ་ཡིན་པའི་རྒྱུས་མངའ་ཡོད་པ་དེ་དང་། དེ་ནས་ལོ་30ལྷག་ལ་ཕྱི་འབྲེལ་གྱི་ཉམས་མྱོང་ཡོད་མཁན་གྱི་དེ་འདྲ་གི་མི་རླབས་ཆེན་དེ་འདྲ་ཞིག་རེད། དཔེར་ན། རྒྱལ་སྤྱིའི་དཔལ་འབྱོར་གྱི་འགྲོ་སྟངས་དང་ཆབ་སྲིད་ཀྱི་འགྲོ་སྟངས་གང་ག་ཤེས་ནས་མི་དེ་འདྲ་ཞིག་རེད། དེ་མ་ཡིན་པའི་དཔེར་ན་བོད་དོན་རྒྱལ་སྤྱི་ཅན་བསྒྱུར་ཡ་ལ་ཆེས་ཐུན་མོང་མ་ཡིན་པའི་ཕུགས་བསམ་བཞེས་མཁན་དེ་འདྲ་ཞིག་རེད། དཔེར་ན་ཕྱི་རྒྱལ་དཔེར་ན་ཨ་མི་རི་ཀ་ལྟ་བུ་ནས་མཛད་རྗེས་ཆ་བཞག་ན། VOA ཨ་རིའི་བོད་སྐད་རླུང་འཕྲིན་གསར་འཛུགས་གནང་བ་དང་། ད་དེ་དང་དེ་མཚོན་པའི་ལ་སོགས་པའི་ཚོགས་པ་ཆེ་ཆུང་མང་པོ་ཅིག་བོད་ཀྱི་སྤྱི་ཚོགས་ཀྱི་ནང་ནས་ཆེས་ཆབ་སྲིད་ཀྱི་ཚོགས་པ་རྩ་ཆེན་མང་པོ་ཅིག་གསར་འཛུགས་གནང་མཁན་དང་། དཔེར་ན་རྒྱལ་བ་རིན་པོ་ཆེ་ནང་པ་སྤྱིའི་དབུ་ཁྲིད་ལ་དགོངས་པ་བཞེས་མཁན་གྱི་དེ་འདྲ་གི་རླབས་ཆེན་གྱི་དགོངས་པ་བཞེས་མཁན་གྱི་འཇོན་ཐང་ཅན་གྱི་ཉམས་མྱོང་ཅན་གྱི་དེ་འདྲ་ཅིག་ཡིན་པའི་ཆ་ནས། ད་ལྟའི་སྤྱི་ཚོགས་ཅིག་ཆབ་སྲིད་ཀྱི་ཉམས་མྱོང་དང་། ཅིག་སློབ་སྦྱོང་དང་། འཇོན་ཐང་གང་ཅིའི་ཆ་ནས་ད་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ད་ལྟའི་བཀའ་བློན་ཁྲི་པ་ཆེས་དྲག་ཤོས་ཡ་ཆགས་ཤག་དེ་སོང་ཙང་ངས་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལ་རྒྱབ་སྐྱོར་ཞུ་གི་ཡོད། ངས་ད་ལྟ་2011ལོའི་བཀའ་བློན་ཁྲི་པའི་ཨ་ནི་འོས་མི་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་དགོས་པ་དེ། ད་ཁོ་རང་རྒྱལ་སྤྱིའི་ཨ་ནི་གཅིག་གི་ཁྲིམས་ལུགས་ཀྱི་ཧར་ཝརཌ་ཡུ་ནི་ཝར་སི་ཊི་གི་ཨ་ནི་འབུམ་རམས་པའི་ལག་འཁྱེར་ཐོབ་མཁན་ཅིག་རེད། དེ་འདྲ་ཡིན་དུས་ཁོ་རང་འགོ་ཁྲིད་བྱེད་ཡག་གི་སྦྱོང་བརྡར་དང་ཨ་ནི་གནས་བབ་ཆ་ཚང་ཚང་བསྡད་པ་བྱེད་དུས་ཙམ་པ་རྒྱབ་སྐྱོར་བྱས་ཡིན། དེ་འདྲ་ཡིན་དུས་ཙམ་ངས་བྱེད་དགོས་པ་དེ་ཆོལ་ཁ་དང་ཆོས་ལུགས་ཀྱི་མེད་པའི་ཐོག་ནས་ང་རང་དབུས་གཙང་མི་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་དྲང་པོ་དྲང་བཞག་བདེན་པ་བདེན་ཐུག་ཅིག་ཏུ་ནས་བྱེད་རྒྱུ་ཡིན། དེ་འདྲ་ཡིན་དུས་ཙམ་པ་ད་མ་འོངས་པ་ལ་ཡང་ད་ལྟའི་བཀའ་བློན་ཁྲི་པ་2011དེ་བཀའ་བློན་ཁྲི་པ་སུ་ལ་བླུག་མ་ཐུབ་ལ་མི་མང་སོ་སོས་ཐག་གཅོད་བྱེད་ཡ་རེད། འདི་ལ་ཡང་ད་དུང་ཞིབ་འཇུག་བྱེད་ཡ་དུས་ཚོད་འབྱོར། དེ་འདྲ་ཡིན་དུས་ཙམ་པ་དེ་ཞུ་ཡ་གཅིག་ཡིན། གཉིས་དེ་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་ཡ་དེ་ཁོ་རང་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་སློབ་སྦྱོང་ཡོད་དུས་ཙམ་པ་བོད་ནང་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་དམྱལ་བ་མི་ཡུལ་དུ་འཁོར་བའི་སྡུག་མནར་གཅོད་མྱངས་བསྡད་ཡོད་རེད། དེ་གའི་ཐོག་ལ་ཡ་ད་ང་ཚོས་ཁོ་ཚོའི་དཀའ་ངལ་སེལ་ཡ་དང་ཁོ་ཚོའི་སྲོག་སྐྱོབ་ཡ་ལ་ཡ་རྒྱལ་སྤྱིའི་ཁྲིམས་ཐོག་གི་ཐོག་ནས་རྩོད་པ་རྒྱག་དགོས་ཡ་ཅིག་ཐོག་ལ་དམིགས་ཡུལ་དེ་གཞི་བཞག་ནས་བྱེད་རྒྱུ་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་གཉིས་པ་དེ་ད་བོད་གཞུང་གི་སྒྲིག་འཛུགས་དེ་མུ་མཐུད་གནས་དགོས་ཀྱི་ཡོད་ན་ད་ད་ལྟ་ཀུན་ནས་ང་ཚོས་བྱ་སྤྱོད་ངོ་མའི་ཐོག་ནས་གྲ་སྒྲིག་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ད་མ་འོངས་པ་ལ་བཀའ་བློན་ཁྲི་པའི་རྒྱབ་སྐྱོར་བྱེད་མཁན་སུ་དང་སུ་ཡིན་པའི་ནས་གཟབ་གཟབ་སིག་སིག་གནང་། ངའི་མིང་ལ་བསོད་ནམས་རྡོ་རྗེ་ཡིན། ད་ལྟའི་ཆ་ལ་དེ་རྡ་རམ་ས་ལ་གི་ས་གནས་གཞོན་ནུ་ཚོགས་གཙོ་ད་ཟུར་པ་རུ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་དང་ཧིན་བོད་མཛའ་འབྲེལ་ཚོགས་པ་ཡི་དྲུང་ཆེ་གི་ལས་ཚབ་བྱེད་ཀྱི་ཡོད་ཞུ་ཡིན། ངའི་གི་ད་ལྟ་སྐུ་ངོ་བཀའ་ཟུར་བཀྲ་ཤིས་དངོས་གྲུབ་རྒྱབ་སྐྱོར་བྱེད་དགོས་ཡ་རྒྱབ་རྒྱུ་མཚན་གཙོ་ཆེ་ཤོས་དེ། ཨ་ནི་རྒྱ་གར་ནང་ལ་བལྟས་པ་ཡིན་ན་དམིགས་བསལ་སྐྱབས་བཅོལ་ནང་ལ་ཨ་ནི་རྒྱ་གར་ནང་ལ་མི་འབོར་བོད་པའི་གི་སྐྱབས་བཅོལ་མི་འབོར་ཆེ་ཤོས་དེ་རྒྱ་གར་ནང་ལ་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་བཀའ་བློན་ཁྲི་པ་དེ་རྒྱ་གར་གྱི་དཔོན་རིགས་ཁག་དང་གཞུང་དང་ཨ་ནི་རྒྱ་གར་གཞུང་གི་སྲིད་བྱུས་འགོ་ཚུགས་མཁན་དེ་འདྲ་ཅིག་དགོས་ཡ་ཤིན་ཏུ་གལ་ཆེན་པོ་ཡོད་ཙང་འདི་སྐུ་ངོ་བཀྲ་ཤིས་དངོས་གྲུབ་ལས་ལྷག་ཅིག་ངས་མཐོང་གི་མི་འདུག་གཉིས་པ་དེ་ཨ་ནི་ཅིག་རྒྱལ་སྤྱིའི་གི་གནས་ཚུལ་དངོས་གནས་ཁོ་རང་ད་ལྟ་སྐུ་ངོ་བཀའ་ཟུར་བཀྲ་ཤིས་དངོས་གྲུབ་ཆ་བཞག་ན་ཡུ་རོབ་སྐུ་ཚབ་དོན་གཅོད་ཅིག་བྱས་གནང་ཡོད་རེད། ད་ནང་བཞིན་ཨ་རི་སྐུ་ཚབ་དོན་གཅོད་དུ་བྱས་ཡོད་རེད། འཛམ་གླིང་གི་རྒྱལ་སྤྱིའི་གི་གནས་ཚུལ་ཤེས་མཁན་ཅིག་དང་དེ་འདྲ་ཆགས་བསྡད་ཡོད་རེད། གསུམ་པ་དེ་ཅིག་སྐུ་ངོ་བཀྲ་ཤིས་དངོས་གྲུབ་ཀྱིས་ལོ་ངོ་40རིང་ལ་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་ལོ་17ཅིག་བཀའ་བློན་གནང་བ་རེད། ལྷག་བསམ་རྣམ་དག་ལ་བཀའ་བློན་གནང་བ་རེད། ཁོ་རང་གིས་བཀའ་བློན་གནང་བའི་སྐབས་ལ་དངོས་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཐོག་ལས་ཀ་བྱས་ཡོད་རེད། དེ་འདྲ་སོང་ཙང་སྐུ་ངོ་བཀའ་ཟུར་བཀྲ་ཤིས་དངོས་གྲུབ་མཆོག་མ་འོངས་པ་བཀའ་བློན་ཁྲི་པ་བདམས་པ་ཡིན་ན་གཅིག་དངོས་གནས་ཁོ་རང་ཕུགས་རྒྱང་རིང་པོ་ཞིག་ཐོག་ནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་གཅིག་ད་ལྟ་གཅིག་བོད་རྒྱ་ཞི་མོལ་གྱི་གནད་དོན་ལྟ་བ་ཡིན་ན་སྐུ་ངོ་བཀའ་ཟུར་བཀྲ་ཤིས་དངོས་གྲུབ་མཆོག་གིས་ད་ལྟ་བར་དུ་བོད་རྒྱ་ཞི་མོལ་གྱི་སྐུ་ཚབ་བྱས་བསྡད་ཡོད་རེད། མ་འོངས་པ་ཡང་བཀའ་བློན་ཁྲི་པ་ཆགས་པ་ཡིན་ན་ཡང་བོད་རྒྱ་ཞི་མོལ་འདིའི་སྐོར་ལ་གཅིག་ཕན་ཐོགས་ཡ་གཅིག་ལས་ཀ་ཅིག་བྱེད་ཀྱི་རེད་བསམ་བྱས་བྱས་སོ་སོའི་ངོས་ནས་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།